ལོ་དེ་ཕར་འཁྲུལ་འགྲོ་གི་འདུག་གང་ལྟར་ལོ་ཙཱ་བའི་གི་དུས་རབས་སྐབས་སུ་བཞེངས་བཞག་པ་ཅིག་རེད་ཟེར་ནས། ཁོ་རང་ཚོ་ངོས་འཛིན་འདྲ་བོ་དེ་དེ་རེད་ཤག་དེ་ཡང་བཤད་སྟངས་འདྲ་བོ། ད་ཁོ་རང་ཚོ་རྒྱལ་རབས་རྒྱས་པ་དེ་ངས་ཀློག་ཐུབ་མ་སོང་། ཁོ་རང་ཚོ་ཡི་གེ་ཡི་ད་དེ་འདྲའི་ཡི་གེ་གཞན་དག་ནང་རག་གི་མི་འདུག་མི་གི་ལུང་འདྲེན་བྱེད་ཀྱི་ཐུབ་དེ་འདྲ་མ་ཐུབ། ད་ཁོ་རང་ཚོ་དེ་ནས་བཤད་པའི་གཏམ་རྒྱུད་འདྲ་བོ་དེ་དྲ་རྒྱ་ནང་མར་བཀོད་ཡོད་པ་དེ་བྱས་པ་ཡིན་ན། ལོ་ཙཱ་བ་གི་རྒྱལ་པོ་དེ་འདྲ་ཅིག་སྐབས་སུ་ད་ཐན་པ་ཞེ་པོ་ཅིག་སྟེང་ནས་ལུང་པ་ནང་ལ་ལོ་མ་ཡོང་ན་ཚང་མ་སྤྲང་པོ་ཆགས་མུ་གེ་ཚེ་དེ་འདྲ་བྱས་ཡོང་དུས་རྩིས་པ་ཅིག་རྩིས་བཀོད་དུས། རྒྱལ་པོ་དང་རྒྱལ་སྲས་གང་རུང་ཅིག་གི་དབུ་སྦྱིན་པ་བཏང་། སྦྱིན་པ་བཏང་ཟེར་ན་ཡིན་ས་མ་རེད། ད་ལྷ་འདྲ་ཅིག་ལ་ཕར་མཆོད་པ་ཕུལ་དམར་མཆོད་ཕུལ་དབུ་བཅད་དེ་འདྲ་བཟོས་པ་ཡིན་ན་ཆར་པ་བཏང་རེད་ཟེར་ཡོང་དུས། ད་ལོ་རྒྱུས་མང་པོ་ཞིག་འདུག་སྟེ་མདོར་བསྡུས་ནས་ཞུ་དགོས་རེད་བ། གང་ལྟར་རྒྱལ་པོ་དེ་གིས་ཁོ་རང་གི་དབུ་དེ་བཅད་ནས་མཆོད་པ་ཕུལ་བ་རེད་ཟེར་གྱི་འདུག་དབུ་བཅད་མ་ཐག་ཏུ་དབུ་དེ་སེང་གོལ་ཟེར་ཡག་གི་ད་ལྟ་བལ་ཡུལ་གྱི་མཆོད་རྟེན་འདུག་བ། ལྷ་ཁང་ཅིག་འདུག་འོ་དེའི་ནང་ལོགས་ལ་ཡར་འཕུར་སོང་བ་རེད། རྒྱལ་པོའི་ཕོ་བྲང་སྒང་ནས། དེ་གི་དབུ་ཡིན་ཟེར་ནས་ད་ལྟ་རྡོ་ནག་པོ་གི་དབུ་ཅིག་འདུག་སངས་རྒྱས་ཀྱི་དབུ་རང་རེད། སངས་རྒྱས་ཤཱཀྱ་ཐུབ་པ་དབུ་དང་གཅིག་པ་གཅིག་རྐྱང་དབུ་གཙུག་ཏོར་ཡོད་མཁན་ཅིག་འོ་དེ་སྐབས་དེ་དུས་ཀྱི་ལོ་ཙཱ་བའི་རྒྱལ་པོ་དེ་གི་དབུ་རེད་ཟེར་ནས་རྡོ་ནག་པོ་ཅིག་འདུག་བ། ཁོ་ཚོས་ཞིབ་མཇལ་དགོས་རེད། འོ་དེ་ནས་ད་རྒྱལ་པོ་དེ་གི་སྙིང་རྗེ་དང་སྨོན་ལམ་དང་དེ་འདྲའི་སྟོབས་ཀྱིས་ཆར་པ་དང་ཆུ་མིག་རྡོལ། ཞེ་པོ་ཅིག་ཡིན་ཙང་རྒྱལ་སྲས་དང་འབངས་ཚང་མ་གིས་ད་འགྱོད་བཤགས་ཟེར་ན་རེད། དྲན་རྟེན་ཟེར་ན་རེད། ད་མཆོད་རྟེན་ཅིག་བཞེངས་གི་ཡིན་ཟེར། ད་མཆོད་རྟེན་དེ་ག་པར་བཞེངས་མི་བཞེངས་ཟེར་ཡོང་དུས། རྒྱལ་པོའི་ཕོ་བྲང་གི་ཐོག་ཁ་ནས་ཞྭ་ལྷེབ་ཅིག་རྒྱལ་པོའི་དབུ་འཕུར་ས་གི་ས་ཁུལ་གྱི་ཕྱོགས་ལ་ཡར་འཕུར་ཕྱིན་ནས། ཞྭ་ལྷེབ་དེ་ག་པར་བབས་ན་ཟག་ན་ད་བར་མཆོད་རྟེན་དེ་རྒྱག་དགོས་ཟེར་ནས་ལབ་ནས་རྒྱལ་པོའི་ཕོ་བྲང་གི་རྩེ་ནས་ཞྭ་ལྷེབ་ཅིག་འཕུར་ཕྱིན་དུས། ད་ཞྭ་ལྷེབ་ཞེ་དྲག་འཕུར་ཡ་ཡོད་མ་རེད་བ། ཁོ་ཁྱིམ་བྱ་དེ་ཚོ་ལ། དེ་མར་ཟག་ཡོང་ས་གི་ས་ཆ་དེ་ལ་བྱ་རུང་ཁ་ཤོར་བརྒྱབ་པ་རེད་ཟེར། ཁོ་ཚོས་དེ་འདྲས་བཤད་འདུག་བ། བྱས་ཙང་དེ་ཡང་བྱ་དང་འབྲེལ་བ་ཅིག་འདུག་ང་ཚོ་མ་བྱ་རྫི་མ་གི་བྱ་དང་ཅིག་འགྲེལ་བཤད་ཅིག་བརྒྱབ་འདུག་གོ། དེ་ངས་ཡ་མཚན་པོ་ན་མཐོང་སོང་། ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་དེ་མ་བྱ་རྫི་མ་གི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་ཡང་མིང་ཐོགས་སྟངས་དེ་འགྲེལ་བཤད་རྒྱག་འོང་དུས་རྒྱལ་པོའི་བྱ་རུང་བ་རེད་ཟེར། ཁ་ཤོར་བ་ཡིན་ཙང་བྱ་རུང་ཁ་ཤོར་ཐོགས་པ་རེད་ཟེར། འོ་དེ་འདྲའི་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡིན་ན་ཡང་བོད་པ་ཚོའི་སེམས་ནང་ལོགས་ལ་བྱ་རུང་ཁ་ཤོར་ཟེར་ན་བྱ་དེ་མ་བྱ་རྫི་མ་གི་བྱ་དེ་ཡར་བློ་ལ་ཤར་ནས་དེ་འདྲ་ཡོང་གི་འདུག་བ། ངས་མི་མང་པོ་ཚོད་ལྟ་བཟོས་ཡིན་པ། ཡིན་ན་ད་ང་ཚོ་བོད་ཀྱི་མཁས་པ་མང་པོ་གིས་དེ་གི་མིང་གི་འགྲེལ་བཤད་དེ་དགག་པ་རྒྱག་གི་ཡོད་རེད། རྒྱལ་པོའི་བྱ་རུང་བ་ཁ་ཤོར་ནས་བྱ་རུང་ཁ་ཤོར་ཐོགས་ཟེར་དེ་འགྲིག་གི་མ་རེད། བྱ་རུང་བ་ཟེར་དེ་བོད་སྐད་རེད། སྐབས་དེ་དུས་ཀྱི་རྒྱལ་པོ་དེ་ཚོ་དེ་བོད་སྐད་རྒྱག་གི་ཡོད་མ་རེད། བལ་ཡུལ་གྱི་རྒྱལ་པོ་ཡིན་ཙང་། བལ་པོ་སྐད་རྒྱག་གི་ཡོད་རྒྱུ་རེད། ཡང་ན་སཾ་སྐྲྀཏ་འདྲ་བོ་ལེགས་སྦྱར་འདྲ་བོ་ག་རེ་རྒྱག་གི་ཡོད་ན་མ་གཏོགས་ཀྱི་བོད་སྐད་རྒྱག་མེད་ཡིན་ཙང་བྱ་རུང་བ་རེད་ཟེར་ཡ་གི་རྒྱལ་པོའི་ཁ་ཤོར་ནས་དེ་གི་སྒྲ་ལ་བརྟེན་ནས་མིང་ཐོགས་རེད་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་ཡིན་དུས་ཁ་ཤས་ཀྱིས་རྨོ་དེ་གིས་མ་བྱ་རྫི་མ་གི་བྱ་གསོས་ནས་སྒོ་ང་བཙོངས་ནས་དེ་གི་རིན་གྱིས་མཆོད་རྟེན་དེ་བཞེངས་པ་ཡིན་ཙང་བྱ་རིན་ཁ་ཤོར་ཟེར་བཏགས་དགོས་ཀྱི་རེད་ཟེར། ཁ་ཤས་ཀྱིས་བྱ་ཁྲམ་ཁ་ཤོར་ཟེར་ཡ་འདྲ་བོ་དང་ད་གང་ལྟར་མིང་བསྡུས་ཡིན་ན་ཅིག་འདུག་མ་འདྲ་བ། དེང་སང་ཡོངས་གྲགས་ཀྱི་འབོད་བརྡ་ཡིན་ན་ཅི་ཟེར་དགོས་རེད་བ། རྒྱལ་སྤྱིའི་གི་ད་ཉམས་གསོ་གི་དེའི་ནང་ལོགས་ལ་ཚུད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཡོངས་གྲགས་གཅིག་གྱུར་གྱི་འབོད་བརྡ་ལ་འབོད་བརྡ་ཟེར་ཡ་དེ་སྔོན་མ་བལ་ཡུལ་ཡོད་མཁན་མོན་པ་གི་རིགས་དེ་ཚོ་གི་ལབ་གི་རེད་ཟེར་ལོ་རྒྱུས་ཁ་ཤས་ནང་བྲིས་ཤག་ཁོ་ཚོ་འབའ་བརྡ་ཡིན་ན་ཅི་ལབ་གི་རེད། ད་དེ་ཕྱི་མིང་ཆགས་སོང་བ་རེད་ཟེར། གཞུག་ལ་གུར་དཀར་རྒྱལ་པོ་གི་ད་མིང་དེ་གཏན་འཁེལ་བྱས་ཡོད་ཟེར་བ། འབའ་བརྡ་ཟེར་དེ་བོད་པ་ག་རེ་ཟེར་ནང་པ་གི་གོ་དོན་འདྲ་བོ་གང་ཡང་མེད་ཡིན་ས་རེད། འོ་དེ་འདྲའི་གི་ཆ་ནས་ཁོས་མིང་དེ་གཏན་འཁེལ་བྱས་ནས་ད་ལྟ་རྒྱལ་སྤྱི་གི་ནང་ལོགས་ལ་ད་མིང་དེ་ཁྱབ་སོང་རེད་ཟེར་གི་འདུག་འབོད་བརྡ་ནང་འཐེན་ནས་ཅི་ལབ་འདུག་ ང་རང་ཚོ་བྱ་རུང་ཁ་ཤོར་ཟེར། ཁོ་རང་ཚོ་གི་ད་དེ་ལ་སྔོན་མ་ག་རེ་མཆོད་རྟེན་ཟེར་ད་ང་མིང་བརྗེད་ཟེར་ཅི་ལབ་གི་རེད་ཟེར། ད་ལྟ་རྒྱལ་པོ་གི་དབུ་འདི་འདྲ་ཡོང་དུས་རྒྱལ་པོ་གི་དབུ་དེ་ཁྱེར་ནས་ཆུ་མིག་མང་པོ་བརྡོལ། ཆར་པ་མང་པོ་བཏང་བ་ཡིན་ཚ་དེ། ཆུ་གཏེར་གྱི་མཆོད་རྟེན་དང་ཆུ་གཏེར་གྱི་མཆོད་རྟེན་ཟེར་དེ་འདྲའི་གི་སྐབས་དེ་དུས་མིང་ཡོད་རེད། དེ་ཕྱིས་སུ་གོར་ཁ་རྒྱལ་པོ་གི་མིང་བརྗེས་སོང་རེད་ཟེར་ནས། ཁོ་རང་ཚོ་ལོ་རྒྱུས་ནང་དེ་འདྲ་འདུག་ད་ཆུ་མིག་གི་མིང་དང་ཆུ་གཏེར་གྱི་མིང་དེ་ལས་ཁོ་རང་ཚོ་མིང་གི་འདུག་དེ་ང་ད་ལྟ་དྲན་གྱི་མི་འདུག་དེ་ངས་དེ་ནང་བྲིས་ཡོད་ན་མེད་ན་དྲན་གྱི་མི་འདུག་དེ་ནས་ང་རང་ཚོ་ཡོངས་གྲགས་ཤེས་བསྡད་ཡ་དེ་ནི་ད་ངས་སྐྱ་དེབ་ཀྱི་ཤེས་དགོས་ཀྱི་མ་རེད་བསམ་གྱི་འདུག་ཚང་མ་ཧ་གོ་བསྡད་ཡོད་ར། ངས་དེ་ནང་མཆན་ནང་ལོགས་ལ་གང་ལ་གང་འཚམ་བཞག་ཡོད། ང་ཚོ་ནམ་རྒྱུན་ཡོངས་གྲགས་ཤེས་བསྡད་ཡ་ཅིག་ཡོད་ར། སངས་རྒྱས་འོད་སྲུང་གི་དུས་སུ་མ་བྱ་རྫི་མ་ཟེར་བུ་མོ་ཅིག་ལ་བུ་གསུམ་སྐྱེས། བྱ་གསོས་པའི་རིན་དེ་གི་མཆོད་རྟེན་དེ་བཞེངས་གི་ཟེར་རྒྱལ་པོ་ལ་ཞུས། རྒྱལ་པོ་གིས་འགྲིག་གི་རེད། བྱ་རུང་གི་རེད་ཟེར་ནས་ཁ་ཤོར། རྨོ་དེ་གི་ད་བུ་དེ་གི་བཞེངས། དེ་ནས་སྨོན་ལམ་བརྒྱབ། སྨོན་ལམ་བརྒྱབ་ནས་ད་མ་འོངས་པ་ན་དེ་ནས་ཁ་བ་ཅན་ཆར་པ་ཆགས་པའི་ཡུལ་ལ། ཨ་ནི་ང་རྒྱལ་པོ་ལ་སྐྱེ་རོགས་གྱིས་ཟེར་དུས་ཁྲི་སྲོང་ལྡེ་བཙན་གྱིས་ཁྱེད་ཀྱིས་ང་སྐབས་དེ་དུས་ཨ་ནི་གྲྭ་པ་ལ་སྐྱེས་ནས་རབ་བྱུང་གི་སྡེ་བཙུགས་ནུས་པ་ཤོག་ཟེར་ཡ་དེ་མཁན་པོ་བོ་དྷི་ས་ཏྭ་ལ་སྐྱེས། ཁྱེད་ཀྱིས་དེའི་གི་སྐབས་སུ་དེ་ནས་དེ་འདྲའི་ལ་བར་ཆད་འདྲ་བོ་བྱུང་བ་ཡིན་ན་ངས་སེལ་ནུས་པ་ཤོག་ཟེར་དུས་སློབ་དཔོན་རིན་པོ་ཆེ་ལ་སྐྱེས། ས་ཀེན་གཉིས་ཀྱི་གླང་མགོ་དེ་དཀའ་ལས་ཞེ་པོ་ཁག་ནས་ཁོས་སྨོན་ལམ་ལོག་པ་བཏབ་ནས་གླང་དར་མ་སྐྱེས། སྐབས་དེ་དུས་གླང་དར་མ་གླང་མགོ་དེ་སྨོན་ལམ་ལོག་པ་བཏབ་པ་དེ་ག་རེ་བྱ་རོག་ཡིན་ན་ཅི་ཅི་ཅིག་གོ་ནས་ད་དེ་དཔེ་བསགས་ས་རེད་བསམ་ནས། ཁོས་སྐབས་དེ་དུས་བསྟན་པ་བཤིག་ཡག་གི་དེ་འདྲ་བྱུང་བ་ཡིན་ན་དེ་འདུལ་ཡ་དེ། ངས་འདུལ་ཐུབ་པ་ཤོག་ཟེར་སྨོན་ལམ་བཏབ་ནས་ལྷ་ལུང་དཔལ་རྡོར་ལ་སྐྱེས་ཟེར་བའི་བཟོ་འདྲ་བོ་དང་། ད་བོད་ཀྱི་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེ་ཡག་གི་དྲང་སྲོང་དང་ལྡོག་སྲོང་འདྲ་བོ་གཉིས་ཡོད་རེད་བ། དེ་གཉིས་ཀ་གི་མི་སྣ་དེ་ཚོ་དང་སྐབས་དེ་དུས་མཆོད་རྟེན་བཞེངས་སར་ཡོད་བསྡད་པའི་བཟོ་འདྲ་ཅིག་གིས་མ་འོངས་ལུང་བསྟན་དང་སྦྲགས་ནས། ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་གནས་བཤད་དེ་ང་ཚོ་རྒྱབ་བསྡད་ཡོད་རེད་བ་ནམ་རྒྱུན། དེ་ངས་བསྐྱར་ཟློས་བྱས་ནས་ཞུ་དགོས་མ་རེད་བསམ་གྱི་འདུག་དེ་ནས་གནས་སྐབས་དེ་འདྲའི་ཅིག་ལ་བཞག་ནས་དེ་ནས་བྱ་རུང་ཁ་ཤོར་ང་ཚོ་བོད་པ་ཚོ་གི་ཞིག་གསོ་འདྲ་བོ་དང་ཉམས་གསོ་འདྲ་ག་འདྲ་བྱས་ཡོད་མེད་སྐོར་ངས་ཏོག་ཙམ་རེ་ཅིག་ཞུ་ཡ་ཡིན། བསྡུས་བསྡུས་བྱས་ནས་གང་མགྱོགས་མགྱོགས་ཀྱི་མ་ཅིག་ཞུ་ཡ་ཡིན། དེ་མ་གཏོགས་དུས་ཚོད་ཀྱི་སྐྱོ་ས་མ་རེད། བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་དེ་བོད་པ་ཅིག་གི་ངོས་ནས་ཐོག་མར་ཞིག་གསོ་གནང་མཁན་ཟེར་ན་རེད། ད་ཕྱི་རྒྱལ་གྱི་བཤད་སྟངས་འདྲ་བོ་བྱས་ན་ཐོག་མར་རྙེད་མཁན་ལབ་འདུག་འོ་དེ་སུ་རེད་ཟེར་ན། གོང་དུ་ཞུས་བསྡད་པའི་གི་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐུགས་སྒྲུབ་ཆེན་མོ་གཏེར་དུ་བཏོན་མཁན་ཡོལ་མོ་སྔགས་འཆང་ཤཱཀྱ་བཟང་པོ། ཧོ་ཁོང་ངོས་འཛིན་བྱེད་ཀྱི་འདུག་ཁོང་དུས་རབས་དེ་དུས་རབས་15་པ་ནང་འཁྲུངས་པ། ཕྱི་ལོ་1400་གི་ནང་ལོགས་ལ་འཁྲུངས་བསྡད་པ་ཅིག་དེ་ངས་གོང་དུ་ཞུས་པ་དེ་རེད། ཁོང་གིས་ལོ་རྒྱུས་ཐུགས་སྒྲུབ་ཆེན་མོ་དེ་བསམ་ཡས་ནས་གཏེར་དུ་བཏོན་པའི་རྗེས་སུ་བྱ་རུང་ཁ་ཤོར་མཆོད་རྟེན་དེ་གི་ལོ་རྒྱུས་འདྲ་བོ་དེ་གསལ་པོ་ཅིག་མཁྱེན་ཡིན་རྒྱུ་རེད་བ། དེ་གི་ནང་ལོགས་ལ་མཆོད་རྟེན་དེ་མ་འོངས་པ་ཉམས་ཆག་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་འཛམ་གླིང་སྤྱི་ཡོངས་ལ་མ་བདེ་བ་སྣ་ཚོགས་ཡོང་གི་ཡོད་པ་དེ་ཞིག་གསོ་བྱས་པ་ཡིན་ན། ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་མུག་འཁྲུག་རྩོད་ཞི་བ་ལ་སོགས་པའི་དགེ་མཚན་མང་པོ་ཅིག་ཡོད་པ་དེ་འདྲའི་གི་རྐྱེན་ཡིན་རྒྱུ་རེད་བསམ་གྱི་འདུག་ད་དེ་ལ་བརྟེན་ནས་ཁོང་བལ་ཡུལ་ལ་མཆོད་རྟེན་དེ་ཞིག་གསོ་གནང་ག་ལ་ཕེབས་པ་རེད། ཁོང་བལ་ཡུལ་ལ་མཆོད་རྟེན་ཞིག་གསོ་གནང་ག་ཕེབས་པའི་སྐབས་སུ་བལ་ཡུལ་གྱི་མཆོད་རྟེན་དེ་བཞེངས་ནས་རལ་ནས། མཆོད་རྟེན་ཡིན་རི་ཡིན་ཧ་མ་གོ་བ་ཆགས་ནས། བྱ་རུང་ཁ་ཤོར་དེ་ག་རེ་ཡིན་ག་བ་ཡོད་ཧ་མ་གོ་ནས་དཀའ་ངལ་ཞེ་དྲག་འཕྲད་པ་རེད་ཟེར། ད་དེ་ཁོ་རང་གི་རྣམ་ཐར་དང་། ཨ་ནི་དེ་དང་འབྲེལ་ཡོད་ཀྱི་སྐད་མང་པོ་ཅིག་ནང་གསལ་བསྡད་ཀྱི་འདུག་དེ་བདེན་པ་ཡིན་པ་དེ་ སི་ཏུ་ཆོས་ཀྱི་འབྱུང་གནས་ང་ཚོ་བོད་གངས་ཅན་ལ་སྐད་གྲགས་ཡོད་རེད་བ། དེ་ཚང་མས་ཧ་གོ་གི་ཡོད་ཀྱི་རེད། ཁོང་གིས་ཀྱང་བདེན་དཔང་བྱས་ཤག་ཡུམ་བུ་ཤཱཀྱ་བཟང་པོ་བལ་ཡུལ་ཕེབས་པའི་སྐབས་སུ་མཆོད་རྟེན་བྱ་རུང་ཁ་ཤོར་དེ་འགྱེལ་ནས་ས་འོག་ལ་མར་མནན་ནས་ད་ག་བ་ཡོད་ཧ་མ་གོ་ཡ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ཁོང་གིས་ས་འོག་ནས་ཡར་བཏོན་ནས། ད་ཐ་སྙད་འདྲ་རྫས་ཀྱི་འདྲ་བེད་སྤྱོད་བཏང་བ་ཡིན་ན་ས་འོག་ནས་ཡར་གཏེར་ནས་བཏོན། གཏེར་དུ་བཏོན་ཟེར་གི་རེད་ག་གཏེར་ནས་བཏོན་ལབ་གི་རེད། ས་འོག་ནས་ཟེར་ད་ར་ནས་ཀྱི་རྒྱབ་དེ་ཡང་གཏེར་ནས་ཟེར་དེ་མ་བདེ་བསྡད་ནས་འདུག་མི་སྤྱིར་བཏང་བྱས་ན་གཏེར་ནས་བཏོན་ལབ་གི་ཡོད་རེད་བ། གང་ལྟར་ས་འོག་ནས་ཡར་བཏོན་ནས། ཞིག་གསོ་ཟེར་ན་མི་འདུག་ས་བཞེངས་ཟེར་ན་མི་འདུག་ད་ས་བཞེངས་ཟེར་ན་འགྲིག་གི་མ་རེད་བ། བོད་པ་གི་བཤད་སྟངས་དང་། ལོ་རྒྱུས་ཐོས་གྲོལ་ཆེན་མོ་དེ་ཡང་ཡིན་ན་སངས་རྒྱས་པའི་གསུང་དེ་ནས་ཡོད་བསྡད་པ་རེད། དེང་སང་གི་ལོ་རྒྱུས་སྨྲ་བ་གི་ལྟ་སྟངས་བྱས་པ་ཡིན་ན། དུས་རབས་གསུམ་པ་ནས་ད་ཁ་ཤས་ཀྱིས་ལྔ་པ་ཟེར་གི་འདུག་གང་ལྟར་དེ་འདྲའི་ཅིག་གི་བར་དུ་ལོ་ཙཱ་བའི་གི་དུས་རབས་དེ་འདྲའི་ཅིག་ལ་བཞེངས་པ་ཅིག་ངོས་འཛིན་བཟོ་གི་ཡོད་རེད་བ། དེ་ཡིན་དུས་ས་བཞེངས་རང་ཆགས་ཀྱི་ཡོད་མ་རེད་དེ། ད་དེ་སྤ་རོ་ལ་ཉམས་ཆག་སོང་ནས་བསྡད་པ་དེ་ནི་ཡར་ཁོང་གི་ཐེངས་དང་པོ་ལ་ཤཱཀྱ་བཟང་པོ་གིས་བསྐྱར་བཞེངས་བྱས་པ་རེད། ཁོང་གིས་བསྐྱར་བཞེངས་བྱས་པའི་སྐོར་དེ་ལོ་རྒྱུས་མང་པོ་ཅིག་ནང་འཁོད་བསྡད་པ་མ་ཚད་ཀྱི་ད་ཐེངས་དང་པོ་བྱེད་མཁན་རེད་ཟེར་ཡག་གི་མིང་ཆོ་ལོ་ཟེར་ན་མི་འདུག་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཤག་ཡིན་ན་ཡང་བསྐྱར་བཞེངས་ག་འདྲས་བྱས་ཡོད་མེད་ཀྱི་ཞིབ་ཕྲ་འདྲ་བོ་ཅིག་ངས་ད་ལྟ་བར་དུ་མཐོང་མ་སོང་། དཀར་ཆག་འདྲ་བོ་ཅིག་ཡོད་རྒྱུ་རེད་བསམ་འདུག་ཡོད་རེད་ཟེར་གི་ཡིག་ཆ་དེ་ནས་མཐོང་ཡོད་འདུག་དེ་དཀར་ཆག་ཁོ་རང་གི་རག་ཡ་ཟེར་མི་འདུག་ཨོ་དཀར་ཆག་དེ་མ་རག་གི་བར་དུ་ལས་སྒོམ་མི་དགོས་ན། ཨར་བ་ལ་ཚ་ལོང་ཡོད་ན་འཇམ་པ་ལ་དགུང་ལོང་མེད་ཟེར་གྱི་ཡོད་རེད་བ། ཨོ་དེ་ཡག་གི་ཡོང་གི་མི་འདུག་གང་ལྟར་དེ་ཞིབ་ཕྲ་དཀར་ཆག་འདྲ་བོ་རག་མཁན་དང་མཐོང་མཁན་འདྲ་བོ་ཡོད་ན་འདི་རྒྱུས་སྟོན་གྱིས་གསུང་བ་དང་། མ་འོངས་པ་ཡིན་ན་དེ་ལ་ཡ་ཁ་སྐོང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། སྤྱིར་བཏང་གི་ཁོ་རང་གི་གཏེར་ནས་བཏོན་བཞག་པའི་གི་བྱ་རུང་ཁ་ཤོར་གི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་དེ་གི་ནང་ལོགས་ལ་ལེའུ་ལྔ་ཡོད་པའི་གི་ལེའུ་གཅིག་གི་ནང་ལོགས་ལ། མཆོད་རྟེན་དེ་ག་འདྲ་བྱས་ནས་ཞིག་འགྲོ་གི་ཡོད་པ། ཞིག་དགོས་པའི་རྒྱུ་མཚན་ག་རེ་ཡིན་པ། དེ་ཞིག་པའི་སྐབས་སུ་བསྐྱར་གསོ་ག་འདྲ་སེ་བྱེད་ཀྱི་ཡོད་པ། བསྐྱར་གསོ་བྱེད་པའི་མི་དེ་སུ་ཡིན་པ། དེ་ལ་རོགས་པ་བྱེད་མཁན་སུ་ཡིན་པ་དེ་གའི་ལུང་བསྟན་ཡོང་དུས་དེའི་ནང་ལོགས་ལ་བསྐྱར་གསོ་བྱེད་མཁན་ཡང་ཁོ་རང་རེད་ཟེར། ཤཱཀྱ་བཟང་པོ་ཁོ་རང་། དེ་ལ་རོགས་པ་བཟོ་མཁན་དེ་ཚོ་ཡང་འབྲི་གུང་ཀུན་དགའ་ལ་སོགས་པ་དེ་འདྲ་ཡོད་རེད་ཟེར་ནས་ལུང་བསྟན་ཁོ་ན་འདུག་འོ་དེ་འདྲ་ལ་བརྟེན་ནས་ད་གང་ལྟར་ཁོ་རང་གིས་ཞིག་གསོ་ཐོག་མར་གནང་བ་དེ་ཕལ་ཆེར་ཡོངས་གྲགས་འདྲ་བོ་ཆགས་བསྡད་ཤག་དེ་ལ་བརྟེན་ནས་ད་ཕྱི་ལོགས་ཀྱི་ལོ་རྒྱུས་འབྲི་མཁན་གསང་བ་བསམ་གྱིས་མི་ཁྱབ་པ་དང་ཆོས་ལུགས་ཁས་མི་ལེན་མཁན་དེ་ཚོ་ཡིན་ན་མཆོད་རྟེན་བྱ་རུང་ཁ་ཤོར་དེ་བོད་པ་གི་ཧ་གོ་ཡག་གི་ཐོག་མ་དེ་དེ་ནས་མར་བརྩི་གི་འདུག་བ། དེ་གི་སྔོན་ལ་བོད་པའི་གི་དེ་ཤེས་རྟོགས་ཡོད་མ་རེད་ཟེར། ཨོ་རྒྱན་རིན་པོ་ཆེ་གི་ཁྲི་སྲོང་ལྡེ་བཙན་གསུང་རེད་ཟེར་དེ་ཁོ་ཚོས་ཁས་ལེན་གི་ཡོད་མ་རེད། དེ་གསུང་རེད་ཟེར་ཡག་གི་ཡིག་ཆ་དེ་ག་དུས་ཡར་བཏོན་འོང་ན་བསྟན་བཏོན་ཡིན་ཟེར་དེ་ག་རང་ནས་ཁོ་ཚོས་མ་གཏོགས་གི་དེ་ཡན་ཆད་དེ་ཁས་ལེན་གི་མི་འདུག་དེ་ལྟར་དེ་འདྲའི་འགྲོ་སྟངས་ཀྱི་ཆ་ནས་བོད་པ་གི་བྱ་རུང་ཁ་ཤོར་ངོ་ཤེས་ཡ་དང་ཧ་གོ་ཡ་དང་རྒྱུས་ཡོད་པ་དང་དེ་ཚོ་དེ་ཤཱཀྱ་བཟང་པོ་དུས་རབས་15 16 ད་ཁོང་བལ་ཡུལ་ཕེབས་པ་དེ་ཕལ་ཆེར་16ཡིན་ས་རེད། འཁྲུངས་ཡ་དེ་15དེ་ཕལ་ཆེར་འཁྲུངས་ཡོད་ས་རེད་དེ། དེ་ནས་ནི་མར་བརྩི་ཡོང་ལོ། དེ་གི་སྔོན་ལ་བོད་པ་གི་གཏེར་མ་མ་ཡིན་པའི་གི་བྱ་རུང་ཁ་ཤོར་སྐོར་ལ་ལོ་རྒྱུས་དེ་འདྲའི་དེ་སྔ་མ་མཐོང་བའི་བཟོ་འདྲ་བོ་འདུག་ད་ངས་མར་བལྟ་ཡོང་དུས་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་རྣམ་ཐར་གྱི་ནང་ལོགས་ལ་བྱ་རུང་ཁ་ཤོར་སྐོར་རོབ་ཙམ་ཅིག་རོབ་ཙམ་ཟེར་ན་མི་འདུག་བི་ཙམ་ཅིག་ད་མིང་ཙམ་ཅིག་ཡོང་གི་འདུག་བྱ་རུང་ཁ་ཤོར་ལ་སྐོར་བ་འབུམ་ཐེར་ག་ཚད་ནས་ཅིག་བརྒྱབ་ནས་སྡིག་སྒྲིབ་དག་སོང་ཟེར་ཅིག་དེ་ད་ལོ་རྒྱུས་ཀྱི་ནང་ལོགས་ནས་སྔ་ཤོས་འདྲ་བོ་ཅིག་ཕལ་ཆེར་ཆགས་ཡོད་ས་རེད། རྭ་ལོ་ཙཱ་བ་དེ་1100ནང་ལོགས་ཀྱི་མི་རེད་བ། ཕྱི་ལོ་1100གི་ནང་ལོགས་ལ། ད་ཡོལ་མོ་ཤཱཀྱ་བཟང་པོ་དེ་1400དང་500གི་ནང་ལོགས་མི་ཡིན་དུས་དེ་གཉིས་བར་ལ་དུས་ཚོད་དགའ་རོགས་བྱེད་པ་ཡོད་རེད། ད་ར་ལོ་ཙཱ་བ་གི་རྣམ་ཐར་དེའི་ནང་ལོགས་དེ་ང་ཚོ་ཁུངས་འདྲ་ཡག་པོ་ཅིག་བྱས་ནས་ཁུངས་ཟེར་ན་མི་འདུག་ད་དངོས་གནས་བྱས་ན་དེ་ཡང་བསྟན་པ་ནི་སྐད་མ་རེད། བསྟན་པ་འདྲ་ཅིག་བརྩི་དགོས་འདྲ་བོ་ཅིག་འདུག་ར་ལོ་ཙཱ་བ་ཁོ་རང་གི་རྣམ་ཐར་འབྲི་མཁན་དེ་ཡང་1100ནང་ལོགས་འཁྲུངས་རྒྱུ་གི་མི་ཅིག་རེད། ར་ཡེ་ཤེས་སེང་གེ་ཟེར་ཡ་དེ། རྣམ་ཐར་དེ་རྙིང་པ་རེད། ང་ཚོས་བྲིས་ཀྱི་འདུག་ར། ད་ཡང་རྣམ་ཐར་དེ་ལ་ཕྱིས་སུ་གི་སྣོན་པོ་ཆོག་འདྲ་ཅིག་ཡོད་ན་དེ་ཧ་གོ་མ་རེད་མ་གཏོགས་གི། གལ་སྲིད་ང་ཚོ་ཡིག་རྙིང་འདྲ་བོ་ཅིག་གི་ནང་ལོགས་ལ་དེ་ག་རང་གི་ཡིག་རྙིང་གི་ར་བ་ཡིན་ན་ད། ཡོལ་མོ་ཤཱཀྱ་བཟང་པོ་ལས་ཡ་ཞེ་དྲག་སྔ་རུ་འགྲོ་གི་ཡོད་རེད། དེ་ང་ཚོ་ཞིབ་འཇུག་བྱེད་ཡ་ཅིག་རེད། ད་དེ་ནས་བསམ་དགོས་པ་གཅིག་ལ་ར་ལོ་ཙཱ་བ་རྡོ་རྗེ་གྲགས་ཕར་ཕུད་པའི་གི་དེ་གཡས་གཡོན། སྐབས་དེ་དུས་བལ་ཡུལ་ལ་ཕེབས་བསྡད་མཁན། བལ་ཡུལ་ལ་ལོ་གསུམ་བཞུགས་མཁན། ལྔ་བཞུགས་མཁན། བལ་ཡུལ་ལ་ཐེངས་མ་བཞི་ལྔ་དྲུག་ཕེབས་མྱོང་མཁན། དཔེར་ན་མར་པ་དང་། དེ་ནས་ཁྱུང་པོ། ཁྱུང་པོ་ལེགས་པ་ལ་སོགས་པ། དེ་ཚོ་གི་རྣམ་ཐར་མང་པོ་བཏང་ཡོང་དུས། འཕགས་པ་ཤིང་ཀུན་སྐོར་དེ་མང་པོ་ཞུ་ཡོང་གི་འདུག་མ་གཏོགས་མཆོད་རྟེན་བྱ་རུང་ཁ་ཤོར་སྐོར་ཚིག་གཅིག་ཡོང་གི་མི་འདུག་ཨ། ད་དེ་གི་ཆ་ནས་ར་ལོ་ཙཱ་བ་གི་རྣམ་ཐར་དེ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད་མ་གཏོགས་སྤྱིར་བཏང་གི་བརྟག་དཔྱད་བྱེད་དགོས་ཟེར་གལ་མི་འདུག་ར་ལོ་གི་དུས་མཉམ་དུ་རྒྱ་བལ་ལ་ཕེབས་བསྡད་མཁན་གྱི་ལོ་ཙཱ་བ་གི་རྣམ་ཐར་གཅིག་གི་ར་ལོ་གི་རྗེས་ཀྱི་ད་ལོ་100ཙམ་ཅིག་གི་རྗེས་སུ་ཕེབས་བསྡད་མཁན་གྱི་ད་ལྟ་ཆག་ལོ། ད་ཆག་ལོ་གི་ལམ་ཡིག་ཟེར་སྐད་གྲགས་ཡོད་རེད་བ། ག་སོང་ན་ལམ་ཡིག་བྲི་མི་དགོས་ས་རེད་བསམ་བསམ་འདྲ་བོ། ཁོ་རང་གི་ཟིན་བྲིས་འདྲ་བོ་ཅིག་ལ་གཞི་བཞག་ནས་ཁོང་གི་སློབ་མ་ཀ་ར་དར་ལྗང་ཀ་ར་ཅི་ཅི་ཟེར་དེ་གི་བྲིས་ཀྱི་ཚུལ་དེ་ནས་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡིན་ན་ཡང་། འཕགས་པ་ཤིང་ཀུན་དང་འདི་ཚོའི་སྐོར་འཁོད་མི་འདུག་མ་གཏོགས་བྱ་རུང་ཁ་ཤོར་སྐོར་ཚིག་གཅིག་ཡོང་གི་མི་འདུག་རྒྱུ་མཚན་དེ་འདྲའི་དང་། ཤཱཀྱ་བཟང་པོ་ཐོག་མར་དུས་རབས་16པའི་ནང་ལོགས་ལ་བལ་ཡུལ་ལ་ཕེབས་ཡོང་དུས། མཆོད་རྟེན་བྱ་རུང་ཁ་ཤོར་དེ་ས་རེད་རྡོ་རེད་རི་རེད་ཧ་མ་གོ་ཡ་ཆགས་བསྡད་རེད་ཟེར་དེ་ཚོ་དེ་གོང་བསྒྲིགས་ཡོང་དུས། ར་ལོ་ཙཱ་བ་གིས་བལ་ཡུལ་ཕེབས་པའི་སྐབས་སུ་ཡོད་རེད་ཟེར་དེ་ད་ག་འདྲ་ཡིན་ན་བསམ་བསམ་འདྲ་བོ། ཡང་བསྐྱར་བསམ་བློ་བསྐྱར་མ་བཏང་དགོས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་ཕྱོགས་གཞན་པ་ཅིག་ནས་ར་ལོ་ཙཱ་བ་སྐབས་སུ་ཡོད་པ་ཡིན་ན་ཡང་ཤཱཀྱ་བཟང་པོའི་སྐབས་སུ་དེ་འདྲ་ཆགས་ཡ་དེ་དེའི་བར་ལ་ཡང་ལོ་200 300ཅིག་གི་ཁྱད་པར་ཡོད་རེད་བ། ར་ལོ་དང་ཤཱཀྱ་བཟང་པོ་བར་ལ། དེ་ལྟར་དེའི་བར་ལ་ད་ཏུ་རུ་ཀ་ཟེར་ཡ་དང་སོག་པོ་གི་དམག་རྒྱབ་ཡོད་རེད། དེ་ནས་ཡང་ས་ཡོམ་ཆུ་ལོག་ལ་སོགས་པ་འདྲ་མི་འདྲ་གི་དེ་འདྲ་ཡང་ཡོང་སྲིད་པ་རེད་བ། འོ་དེ་ཚོ་ཕྱོགས་མང་པོ་བྱས་ནས་བསམ་བློ་བཏང་དགོས་གཅིག་ཡོད་རེད། དེ་ཚོ་ངས་དཔྱད་གཞི་གི་ཚུལ་དུ་ལ་གླེང་སློང་ནས་བྲིས་ནས་མར་བཞག་གི་ཡོད་རེད། གང་ལྟར་ཞིག་གསོ་ཐོག་མ་གནང་མཁན་དེ་ཤཱཀྱ་བཟང་པོ་རང་རེད་ཤག་ཤཱཀྱ་བཟང་པོ་གི་རྗེས་སུ་ཟི་མོ་དབང་རྒྱལ་རྡོ་རྗེ་དུས་རབས་17པའི་གི་མི། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དུས་རབས་17པའི་གི་མི། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དུས་རབས་17པའི་གི་མི། རྟོགས་ལྡན་ཤཱཀྱ་ཤྲཱི་དུས་རབས་20པ་གི་མི། ཉེ་ཆར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་སི་ཏུ་རིན་པོ་ཆེ། ཡོངས་གྲགས་ཀྱི་བྱམས་མགོན་ཏཱ་ཡི་སི་ཏུ། ད་ལྟ་སྐུ་འཚོ་བཞུགས་གནང་བ། འོ་ཁོང་གི་བར་དུ་ལ་ད་མཆོད་རྟེན་བྱ་རུང་ཁ་ཤོར་དེ་ཞིག་གསོ་གནང་མཁན་ང་ཚོ་བོད་པ་ཧ་ཅང་མང་པོ་བྱུང་འདུག་བ། ད་བོད་པ་མ་གཏོགས་གཞན་དག་དེ་བྱུང་ཡོད་ན་བསམ་གི་འདུག་ཁོ་དད་པ་ཟེར་གི་ཡོད་མ་རེད་བ། ཁ་ཤས་ཞིག་ར་བྱུང་སོང་ན་དགའ་བསྡད་མཁན་དེ་འདྲ་ཡོད་སྲིད་པ་རེད། སྤྱིར་བཏང་གི་ཞིག་གསོ་གནང་མཁན་རེད་ཟེར་མང་པོ་འདུག་སྟེ། ངེད་ཀྱི་རྩོམ་དེ་གི་ནང་ལོགས་ལ་ད་ལྟ་གོང་དུ་མཚན་སྨོས་པ་དེ་ཚོ་དེ་མར་དྲངས་བཞག་ཡོད། དེ་གི་ནང་ལོགས་ནས་ད་ དཔེ་མཚོན་འདྲ་བོ་ཁ་ཤས་ཀྱིས་གཉིས་ཙམ་གྱིས་མ་གཏོགས་ཚང་མ་ཚོ་ཤེས་ཐུབ་ཡ་སྲིད་ཀྱི་མི་འདུག་གཅིག་ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་གི་ཞིག་གསོ་བྱེད་སྟངས་དེ་གཅིག་ཚུར་ལུང་འདྲེན་འདྲ་བོ་ཅིག་བྱེད་བཞིན་ཡོད། ཨ་ནི་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱིས་ཞིག་གསོ་གཅིག་གནང་ཤག་འདི་ཁོ་རང་རང་ཡོང་མི་འདུག་དེ་མི་བཏང་ནས། ཁོ་རང་བོད་ཀྱི་ད་སྲིད་གཞུང་ཟེར་ན་རེད། བཀའ་བློན་ཟེར་ན་རེད། གཙོ་བོ་དེ་ཆགས་པའི་སྐབས་སུ་མི་བཏང་ནས་ཞིག་གསོ་བྱས་འདུག་ད་དེ་ནས་དུས་རབས་20པའི་ནང་ལོགས་ལ་གྲུབ་དབང་རྟོགས་ལྡན་ཤཱཀྱ་ཤྲཱི་གི་ཞིག་གསོ་གནང་སྟངས་དེ་ཁོང་གི་རྣམ་ཐར་ནང་ལ་ཧ་ཅང་གི་ཞིབ་ཕྲ་དང་རྒྱས་པོ་འདུག་དེ་ནས་ཀཿ་ཐོག་རིག་འཛིན་གྱིས་དེ་ཁོ་རང་གི་རང་རྣམ་དང་གཞན་གྱིས་བྲིས་ཀྱི་ཐོག་རྣམ་ཐར་ནང་ལོགས་ལ་ཞེ་དྲག་གི་རྒྱས་པོ་འདུག་དེ་ནས་ད་ལྟ་སི་ཏུ་རིན་པོ་ཆེ་གིས་ཞིག་གསོ་གནང་ཡ་དེ་ཉེ་ཆར་ཡིན་ཙང་དམིགས་བསལ་གྱི་ངས་སྐོར་མགོ་སྨོས་ཙམ་གྱིས་མ་གཏོགས་གས་བྲིས་མེད། ལོ་རྒྱུས་ཟེར་གས་རྒྱང་རིང་པོ་ཆགས་ཀྱི་ཡོད་མ་རེད་བ། དེང་སང་གི་གསར་འགྱུར་བརྒྱུད་ལམ་ཁག་ནང་མཐོང་མཐོང་བ་ཡིན་ཙང་2015ལོར་བལ་ཡུལ་ལ་ས་ཡོམ་བརྒྱབ་ནས་མཆོད་རྟེན་གས་བཞེངས་ནས་འཐོར་ཞིག་འགྲོ་བའི་སྐབས་སུ་ཁོང་གིས་གསེར་ཀི་ལོ་30། ཀི་ལོ་30ཟེར་ན་རྒྱ་མ་60རེད་བ། གསེར་རྒྱ་མ་60གནང་ནས་ཞིག་གསོ་གནང་ཡོད། ད་དེ་ཚོ་དེ་ཉེ་ཆར་དང་ཚང་མ་གི་ཧ་གོ་དོན་ཚན་ཡིན་ཙང་དེ་ཚོ་དེ་ངས་ཞིབ་ཕྲ་གི་བྲིས་མེད། ཕོ་ལྷ་བ་ནི་ད་ཚང་མས་ཧ་གོ་དོན་ཚན་དེ་རེད། ང་ཚོ་བོད་ཀྱི་སྲིད་གཞུང་དུས་རབས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དུས་རབས་17པ་ཕ་དེ་ཆགས་དགོས་ཀྱི་རེད། 1689ལོ་སྐྱེས་ནས་1747ལོ་ལ་གྲོངས་རེད་བ། ཁོ་རང་སྐུ་ཚེ་སྨད་འདྲ་བོ་ཅིག་ལ་ཁོ་རང་སྲིད་དབང་ཚང་མ་བོད་ཀྱི་སྲིད་དབང་ཚང་མ་ཁོ་རང་ལ་སླེབས་པའི་རྗེས་སུ་ཉམས་གསོ་བྱས་པ་ཅིག་རེད། ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་འདྲ་བོ་ཅིག་ཡིན་ན། ཕོ་ལྷ་བ་ཞིག་གསོ་བྱེད་པའི་སྐབས་སུ་ཕོ་ལྷ་བས་ཁོ་རང་གདན་འདྲེན་ཞུས་ནས་རབ་གནས་བྱས་དེ་གི་མངའ་ཤག་དེ་གི་རྗེས་ལ་ཡང་ཁོ་རང་གིས་ཕོ་ལྷ་བ་འདི་ཚ་ཚི་དོ་བྱས་ལས་མཆོད་རྟེན་འདི་ཡང་བསྐྱར་ཞིག་གསོ་འདྲ་བོ་ཅིག་བྱས་ཤག་དེ་གི་སྔོན་ལ། གྲུབ་ཐོབ་རང་རིག་རས་པ་ཟེར་དེ་ཞིག་གསོ་ཅིག་བྱས་ཤག་ཟི་ནི་དབང་རྒྱལ་རྡོ་རྗེ། ཟི་ནི་དབང་རྒྱལ་རྡོ་རྗེ་དེ་ངས་ཡག་པོ་རྩད་བཅད་ལོང་ན་མ་བྱུང་དེ་ཕལ་ཆེར་ཡོལ་མོ་ཤཱཀྱ་བཟང་པོ་ཐོག་མར་ཞིག་གསོ་གནང་མཁན་དེ་ཚོ་གི་མ་ཆོས་རྒྱུན་འདྲ་བོ་འབྲེལ་བ་འདྲ་ག་འདྲ་ཡིན་ན། ཁོང་གིས་ཞིག་གསོ་མང་པོ་གནང་ཞིང་གང་ལྟར། བྲག་དཀར་རྟ་སོ་ཟེར་མི་ལ་རས་པ་གི་སྒོམ་རྒྱབ་ས་གི་གནས་གཞི་འདྲ་བོ་གནས་གཙོ་བོ་འདྲ་བོ་ཅིག་ཡོད་རེད་བ། འོ་དེ་གི་དགོན་པ་གི་ད་དགོན་བདག་གི་བླ་མ་དེ་ཚོ་གི་མ་སྐུ་ཕྲེང་འདྲ་བོ་ན་རིམ་འདྲ་བོ་ཡིན་ས་རེད། དེ་ཚོ་མང་པོ་ཅིག་གིས་བྱ་རུང་ཁ་ཤོར་ལ་ཞེ་དྲག་གི་དེ་གནང་བ་ཞིག་གསོ་དང་། མཆོད་འབུལ་དང་ལྟ་རྟོག་དང་དེ་འདྲ་མང་པོ་ཅིག་གནང་ཤག་ད་སྤ་རོ་བཅས་ལ་ཕྱི་ལོ་1800ནས་951གི་བར་དུ་ལ་རྒྱ་བླ་མ་ཟེར་ཅིག་གིས་མཆོད་རྟེན་བྱ་རུང་ཁ་ཤོར་དེ་བདག་སྐྱོང་བྱས་རེད་ཟེར་ནས་ལོ་རྒྱུས་མང་པོ་བྱས་ནས་འདུག་ང་ཚོ་བོད་པ་གི་ལོ་རྒྱུས་གནས་ཡིག་འབྲི་མཁན་དེ་ཚོ་མང་ཆེ་བ་ཅིག་ནི་དེའི་སྐོར་དུ་ཟུར་ཙམ་ཡང་མི་འདུག་ཁ་ཤས་ཅིག་ནི་རྒྱ་བླ་མ་གིས་བདག་སྐྱོང་བྱས་རེད་ཟེར་གྱི་གོ་ཡ་འདུག་ཟེར་བའི་བཟོ་འདྲ་ཅིག་གི་ཚིག་ཧྲང་ཧྲང་ཅིག་ཚིག་གྲུབ་ཅིག་བརྗོད་པ་འདྲ་བོ་ཅིག་ཙམ་མ་གཏོགས་གལ་མི་འདུག་ད་ངས་དེ་ཡར་མར་བལྟས་ཚེ་བྱས་ནས་རྒྱ་བླ་མ་གི་བརྒྱུད་པ། ཁོ་རང་ཚོ་སྲིད་དེ་ཚོ་གི་ད་ལྟ་གཉེར་བསྡད་པའི་དྲ་རྒྱ་དེ་ན་ཁ་ཤས་ཅིག་བཏང་ཡིན། དེ་ཚོ་ནང་ལོགས་ལ་ཡང་རྒྱ་བླ་མ་ཟེར་དེ་ད་སློབ་དཔོན་རིན་པོ་ཆེ་གི་རྣམ་སྤྲུལ་ཡིན་པ་དང་། ཡོན་གོང་མ་དང་མིང་གོང་མ་དང་ཆེན་གོང་མ་དེ་ཚོ་གི་ཡང་སྲིད་ཡིན་པ། འོ་དེ་འདྲའི་གི་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་མ་གཏོགས་གི་ང་ཚོ་ལོ་རྒྱུས་རིག་པ་གི་ ཡི་གེ་འཛིན་ས་འདྲ་བོ་དེ་ཞེ་དྲག་གི་ཉུང་ཉུང་ལ་མ་གཏོགས་སྐད་མི་འདུག་དེ་འདྲ་འདྲ་བོ་རྐྱང་རྐྱང་བཤད་དེ་ཤག་ད་ལྟ་མ་ཡིན་པ་དབྱིན་ཇིའི་གི་བྲིས་ཀྱི་ཐོག་དང་། ཡང་ཐ་རེ་ཐོ་རེ་ཡོད་ཚང་མ་འདི་ཚོ་གོང་འདྲ་གི་འདྲེན་ནས་ད་ང་ཚོ་མ་སྡོམ་ཚིག་འདྲ་ཅིག་བརྒྱབ་ཡོང་དུས་དེ་རེད་ཤག་རྒྱ་བླ་མ་ཟེར་དེ། ང་ཚོ་གོ་བོད་དམག་འཁྲུག་རྗེས་མ། གོ་བོད་དམག་འཁྲུག་རྗེས་མ་དེ་ཕྱི་ལོ་1855ཡ་བཟུང་བསྐྱར་བ། སྐབས་དེ་དུས་བོད་དང་གོར་ཁ་གཉིས། གོར་ཁ་ཟེར་ཏེ་སྐབས་དེ་དུས་བལ་ཡུལ་དུ་གོར་ཁ་རྒྱལ་པོ་ཁོ་དབང་ཤུགས་བྱས་དུས་གོར་ཁ་ལབ་དགོས་རེད། ང་ཚོ་གོ་བོད་དམག་འཁྲུག་ལབ་འདུག་སྐབས་དེ་དུས་ཨ་ནི་རྒྱ་བླ་མ་ཟེར་དེ་གོར་ཁ་རྒྱལ་པོ་གི། གོར་ཁ་རྒྱལ་པོ་ཟེར་ལབ་གི་མི་འདུག་སྐབས་དེ་དུས་སྲིད་བློན་འཇང་བྷ་དུར་ཟེར་དེ་སྐད་སྒྱུར་ལ་སྐད་བཏང་ནས། ལས་ཀ་བསྐུལ། ལས་ཀ་བསྐུལ་བའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱ་བླ་མ་གིས་ཞལ་གྱིས་ཞུ་བཞག་ནས། གོ་བོད་དམག་འཁྲུག་སྔོན་མའི་སྐབས་སུ་གོར་ཁ་ཕམ་ན་མཐུ་ལ་བརྡུང་། ཆིངས་ཡིག་བཞག་གོར་ཁ་གིས་བོད་ལ་ལོ་རྟག་པར་རེ་བཞིན་ལ་ཁྲལ་སྤྲད་དགོས་དེ་འདྲ་བཟོས་ཡོད་རེད་བ། ད་དེ་མེད་པ་ཆགས། གོ་བོད་དམག་འཁྲུག་རྗེས་མའི་སྐབས་སུ་གོར་ཁ་རྒྱལ་ཁ་ཐོབ། བོད་པ་གིས་གོར་ཁ་ལ་ཕར་ཁྲལ་སྤྲད་ནས་དགོས་དེ་འདྲ་ཞིག་དང་། ཞལ་གྱིས་ཆེན་པོ་བཞག་པ་དེ་གི་ནང་ལོགས་ལ་རྒྱ་བླ་མ་གིས་ལས་ཀ་ཞེ་དྲག་ལས་ཞལ་གྱིས་ཞེ་དྲག་བཞག་ཡོད་རེད་ཟེར་ནས། འཇང་བྷ་དུར་གྱིས་རྒྱ་བླ་མ་ཟེར་དེ་ལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་མཁན་པོ་གོ་གནས་སྤྲད་ནས་དེ་ས་ཁུལ་དང་དེ་མ་ཡིན་པའི་ས་ཆ་ཁ་ཤས་སྐོར་སྤྲད་ནས། ཨོ་ཁོ་དེ་གི་དཔོན་པོ་འདྲ་བོ་བསྐོས་པ་རེད་ཟེར། ད་ཡུལ་ལ་འཇང་བྷ་དུར་གྱིས་བལ་ཡུལ་གྱི་དབང་ཆ་ཚང་མ་ཟིན་ཡོང་བའི་སྐབས་སུ་རྒྱལ་པོ་ལས་དབང་ཆ་ཆེ་བ་ཆགས་འདུག་འཇང་བྷ་དུར་ཟེར་དེ་སྲིད་བློན་དེ། རྒྱ་བླ་མ་ཁོ་གཉིས་རྦད་དེ་གྲོགས་པོ་ཆགས་ནས་འཇང་བྷ་དུར་གྱི་སྲས་མོ་ཡན་ཆད་རྒྱ་བླ་མ་ལ་མནའ་མ་བཙུན་མོ་སྤྲད། དེ་ནས་རྒྱ་བླ་མ་ཟེར་དེ་རྒྱ་ནག་གི་སྐད་དང་བོད་ཀྱི་སྐད། བལ་ཡུལ་གྱི་སྐད་གསུམ་ཀ་ཤེས་ཡོད་པ་ཡིན་ཙང་དེ་འདྲའི་གི་དགོས་མཁོ་ཆེན་པོ་ཆགས། བོད་དང་ཆིངས་ཡིག་བཞག་པའི་རྗེས་སུ་ཡང་བོད་དང་ད་བལ་ཡུལ་གཉིས་ནི་ཁྱིམ་མཚེས་ཆགས་བསྡད་དུས་འབྲེལ་བ་ཞིག་ཆགས་བསྡད་ཡོད་རེད་བ། བོད་ཀྱི་གནས་ཚུལ་ཤེས་རྟོགས་བྱེད་ས་དང་ཕ་རྒྱལ་ཁོ་རང་བོད་ཀྱི་སྐུ་ཚབ་འདྲ་བོ་ཅིག་ཆགས་ནས་གཞུང་ཚབ་འདྲ་བོ་ཆགས་ནས་དེ་འདྲའི་གི་ཐོག་ནས་ཁོ་ལ་མཐོང་ཞེ་པོ་སླེབས་ནས། བལ་ཡུལ་མཆོད་རྟེན་གྱི་བྱ་རུང་ཁ་ཤོར་གྱི་ཁུར་དེ་རྒྱ་བླ་མ་གི་གང་ཞིག་ཆགས་ནས་དབྱིན་ཇི་དེ་ཚོ་གི་བཤད་སྟངས་བྱས་པ་ཡིན་ན་ཡེ་ཤུ་གི་པེན་ཊ་གོན་ནང་བཞིན་ཆགས་ཡོད་རེད་ལབ་འདུག་བ། ཡེ་ཤུ་གི་པེན་ཊ་གོན་ནང་བཞིན་ཆགས་ཡོད་རེད་ལབ་འདུག་ག་ལབ་པ་རེད་ཟེར་ན་ཡེ་ཤུ་གི་པེན་ཊ་གོན་ཟེར་ཡས་དེ་ཡེ་ཤུ་གི་ཆོས་ལུགས་ཀྱི་ལྟེ་གནས་འདི་རེད། ལས་ཁུངས་ཆེ་ཤོས་ནང་མཐོ་ཤོས་འདྲ་ཨ་མ་འདྲ་བ་དེ། དེ་ཆགས་ས་དེ་ཨི་ཊ་ལི་གི་རྒྱལ་ཁབ་ནང་ཆགས་ཡོད་རེད་བ། རྒྱལ་ཁབ་ཀྱི་ས་ཆ་དེ་ཨི་ཊ་ལི་གི་རྒྱལ་ཁབ་ཀྱི་ས་ཆ་རེད་དེ། ཡང་པེན་ཊ་གོན་ཟེར་ཁོ་རང་གི་ས་ཁུལ་ཆུང་ཆུང་ཅིག་བསྐྱར་དེ་གི་ནང་ལོགས་ལ་ཨི་ཊ་ལི་གི་རྒྱལ་ཁབ་ཀྱི་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། བྱེད་ཆོག་གི་ཡོད་མ་རེད། ཁོ་རང་ཁོ་རང་རྦད་དེ་རྒྱལ་ཁབ་འདྲ་བོ་གཅིག་བྱས་ནས་རྒྱལ་ཁབ་གཅིག་གི་ནང་ལོགས་ལ་རྒྱལ་ཁབ་གཅིག་འདྲ་བོ་བྱེད། པེན་ཊ་གོན་ཟེར་དེ།